ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བྱང་ཨ་མི་རི་ཀའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་19པ་དེ་ཉེ་ཆར་སྤྱི་ཟླ་11པའི་ཚེས་25ནས་27བར་ཉིན་གྲངས་གསུམ་གྱི་རིང་ལ་སན་ཧྥ་རན་སིས་ཀོ་ནས་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དེ་ཡི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་། རྒྱལ་རབས་ལོ་རྒྱུས་ཐོག་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་དོན་དངོས་འཛམ་བུ་གླིང་ལ་ངོ་འཕྲོད་ཡོང་ཐབས། དེ་ག་ནང་བཞིན་རྒྱ་ནག་ཏུ་འཚོགས་འཆར་ཡོད་པའི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་བྱ་རྒྱུ་སོགས་གྲོས་ཆོད་དོན་ཚན་27ཅན་ཞིག་བཞག་འདུག། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ཚོགས་འདུ་དེ་ཡི་ཐོག་ལ་ཆེད་ཕེབས་གནང་མཁན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་ལྷན་དུ། བྱང་ཨ་མི་རི་ཀའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་19པ་དང་འབྲེལ་བའི་བརྗོད་གཞི་ཁག་ཅིག་སྐོར་ནས་བགྲོ་གླེང་ཞུ་གི་ཡིན། མགོན་པོ་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ལགས། VOA ཀུན་གླེང་ལེ་ཚན་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚེ་རིང་དབང་མོ་ལགས་བཀྲ་ཤིས་བདེ་ལེགས། གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ད་ཉེ་ཆར་བྱང་ཨ་མི་རི་ཀའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་19པ་དེ་སྐོང་ཚོགས་གནང་ཡོད་པ་དང་། མགོན་པོ་དོན་གྲུབ་ལགས་ཁྱེད་རང་འདྲ་བྱས་ན་ད་རྒྱ་གར་ནས་ཚོགས་འདུ་དེ་ཡི་ཐོག་ལ་ཆེད་ཕེབས་གནང་ཡོད་རེད། ཐོག་མར་མགོན་པོ་དོན་གྲུབ་ལགས་ནས་ད་ད་ལན་གྱི་ཚོགས་འདུ་དེ་ཡི་ཐོག་ལ་ཚོགས་བཅར་བ་སུ་སུ་ཕེབས་ཡོད་པ་དང་བརྗོད་གཞི་གཙོ་བོ་ག་རེ་སྐོར་ནས་བགྲོ་གླེང་གནང་ཡོད་རེད། དེ་ག་ནང་བཞིན་ད་སྤྱི་ཡོངས་ཀྱི་ཆ་ནས་ད་ལན་གྱི་ཚོགས་འདུ་དེ་ག་འདྲ་འདྲ་ཅིག་བྱུང་སོང་། དེ་ཚོ་ངོ་སྤྲོད་ཅིག་གནང་རོགས། ལགས་འོང་། ད་ད་ལན་གྱི་ཚོགས་འདུ་ཚོགས་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་དགོངས་དོན་བྱས་རྗེས་ནི་འགན་འཛིན་ལྷན་ཚོགས་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་བཙུགས་པ་ནས་བྱས་རྗེས་ནི་ལོ་རེ་རེ་ལ་འགན་འཛིན་ལྷན་ཚོགས་དང་ལོ་གསུམ་རེའི་མཚམས་ལ་ང་ཚོ་ཚོགས་ཆེན་ཚོགས་གནང་དགོས་རེད། ཡིན་དུས་ཨ་ནི་གཅིག་ཕྱིས་སུ་ང་རང་ཚོ་བོད་མི་གི་གྲངས་འབོར་དེ་ཕྱི་རྒྱལ་ཡུལ་གྲུ་ཁག་དེ་ནས་ལྷག་པར་དུ་ཡང་ཨ་ནི་བྱང་ཨ་རིའི་ཁུལ་ལ་བོད་མི་གནས་བཞུགས་མང་པོ་གནང་གི་ཡོད་དུས་ཙམ་པ་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་མང་པོ་ཅིག་བྱང་ཨ་རིའི་ཁུལ་ལ་ཡོད་དུས་ཙམ་པ་ལ། གང་ཅི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་འདིའི་གི་ས་ཁུལ་གཉིས་ལ་ཚོགས་བྱས་ནས་རྒྱ་གར་ནང་གི་འགན་འཛིན་ལྷན་ཚོགས་གཅིག་དང་། དེའི་ནང་ལོགས་ལ་ཚོགས་བཅར་ཞུ་མཁན་དེ་རྒྱ་གར་དང་བལ་ཡུལ་གྱི་ས་གནས་ཁག་དང་། བྱང་ཨ་རིའི་ནང་གི་ཨ་ནི་གཅིག་གི་འགན་འཛིན་ལྷན་ཚོགས་འདིའི་སྐབས་ལ་ཨ་རིའི་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་དེའི་མཉམ་དུ་ཨ་ནི་ཁེ་ན་ཌ་ལ་ཡོད་པའི་གི་ང་ཚོ་ས་གནས་གཞོན་ནུ་བྱས་ནས་བྱང་ཨ་རིའི་འགན་འཛིན་ལྷན་ཚོགས་དེའི་གི་དེ་སྔ་2018ལོ་ལ་བྱང་ཨ་རིའི་འགན་འཛིན་ལྷན་ཚོགས་ཐེངས་18པ་དེ་ཝ་ཤིང་ཊོན་ཌི་སི་ལ་ཚོགས་གནང་བ་རེད། དེའི་སྐབས་ཀྱི་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ཀྱི་ནང་ལ། ཨ་ནི་འགན་འཛིན་ལྷན་ཚོགས་ཐེངས་19པ་དེ་2020ལོ་ལ་སན་ཧྥ་རན་སིས་ཀོ་ས་གནས་ལ་ཚོགས་ཡས་ཅིག་ཐུགས་གཏན་འཁེལ་བ་རེད། དེ་ཡིན་པ་ཡིན་ནའི་རྒྱ་ནད་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཀྱིས་ད་ག་ཅིག་ལོ་འཁོར་མོ་གཅིག་གི་རིང་ལ་དུས་འགྱངས་བྱེད་དགོས་ཀྱི་གནས་སྟངས་བྱུང་བ་རེད། ཡིན་དུས་ད་ནི་ཉེ་ཆར་སྤྱི་ཟླ་11གི་ཕྱི་ཚེས་25ནས་བྱས་ནས་27བར་དུ་ཉིན་གྲངས་གསུམ་གྱི་རིང་ལ། གཙོ་བོ་འགན་འཛིན་ལྷན་ཚོགས་ཀྱི་སྟངས་འཛིན་གནང་ཡ་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་འགན་བཞེས་པའི་ཐོག་ནས་ཀྱི་འདིའི་ནང་ལ་གོ་སྒྲིག་ཚོགས་ཆུང་འདི་སན་ཧྥ་རན་སིས་ཀོ་ས་གནས་གཞོན་ནུ་གིས་ཨ་ནི་ཅིག་གོ་སྒྲིག་གནང་བའི་ཐོག་ནས་ཀྱི་སན་ཧྥ་རན་སིས་ཀོ་ས་གནས་ལ་ཚོགས་གནང་བ་རེད། ཚོགས་འདུའི་སྐབས་དུ་ང་ཚོ་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཁག་ལྔ་དང་ཚོགས་བཅར་བ་20མཉམ་ཞུགས་བྱས་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། ལགས་འོང་། ལགས་སོ། ད་ན་ནིང་ད་ལོ་ལ་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཅིག་རྒྱ་ནག་དམར་ཤོག་ཐོག་འཛིན་པའི་ལྟ་སྟངས་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་རྒྱ་ནག་ནང་ལོགས་ལ་ཡང་ད་ང་རང་ཚོའི་བོད་པ་དང་ཅིག་ཡུ་གུར་བ་སོག་པོ་ལ་སོགས་པ་ལ་ཅིག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་རེད། ད་ཧང་ཀང་ལ་ད་ཅིག་ན་ནིང་ད་ལོ་དམངས་གཙོ་གི་ལམ་ལུགས་དེ་ཅིག་ཧ་ལམ་བསྡུ་གསོག་ཞུས་ཚར་བ་འདྲ་པོ་ཅིག་རེད། ད་ཐའེ་ཝན་ལ་དེ་རིང་ཁ་སང་རྒྱ་ནག་དམག་གི་སྡིགས་ར་བསྐུལ་དང་སྐུལ་བཞིན་པ་རེད། དེ་འདྲ་གི་ཅིག་རྒྱབ་ལྗོངས་འོག་ལ་ད་ད་ལན་གྱི་ཚོགས་འདུ་ཐོག་ལ་ད་ང་རང་ཚོའི་བོད་དོན་འཐབ་རྩོད་ཐད་ནས་ཁྱེད་རྣམ་པ་ཚོ་གིས་ད་ཅིག་ནམ་རྒྱུན་ཆ་རྐྱེན་ལྟར་གནང་བཞིན་པ་མ་ཡིན་པ་ཅིག་དགོངས་ཚུལ་གསར་པ་རེད། ཡང་ན་ཅིག་གྲོས་འཆར་གསར་པ་འདྲ་ག་རེ་བྱུང་སོང་། ལགས་འོང་། ད་གང་ཅིའི་ཚོགས་འདུའི་གི་འགྲོ་ལམ་འདི་ང་རང་ཚོ་སྒྲིག་འཛུགས་ཀྱི་ལམ་སྲོལ་ཡོད་པ་ནང་བཞིན་བྱས་བྱས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་མ་ཚོགས་གོང་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ཟླ་བ་གཉིས་སྔོན་ཚུད་ནས་གྲོས་གཞི་ཁག་གཏན་འབེབས་བྱས་ཟིན་པ་ཅིག་དགོས་རེད། ཡིན་དུས་ད་ལྟའི་དེ་སན་ཧྥ་རན་སིས་ཀོ་ལ་ཚོགས་ཡོད་པའི་གི་འགན་འཛིན་ལྷན་ཚོགས་འདིའི་གི་གྲོས་གཞི་ཆ་ཚང་ལོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་དེ་སྔ་ཟླ་བ་གཉིས་སྔོན་ཚུད་ནས་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཆ་ཚང་ཅིག་ལ་བསྐུར་གྲུབ་པ་ཅིག་རེད། ཡིན་དུས་ད་ལྟའི་གི་ཚོགས་འདུའི་ནང་ལོགས་ལ་ད་ལྟ་དེ་གསུངས་པ་ནང་བཞིན་གྱི་གོ་བསྡུར་སྦྱང་བཤད་གནང་བའི་སྐབས་ལ། དེ་སྔ་དང་མ་འདྲ་བའི་གི་ཕྱི་ལོ་2020གི་རྗེས་ནས་འཛམ་གླིང་ཁྱོན་ཡོངས་ལ་རྒྱ་ནད་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཀྱི་ད་འཛམ་གླིང་གི་ཨ་ནི་ཅིག་མི་རྒྱུ་ཚེ་སྲོག་ཀུན་ལ་གང་ཅི་གྱོང་གུན་ཆེན་པོ་ཞིག་ཐོགས་ཡོད་དུས་ཙམ་པ་ལ། དེའི་རྐྱེན་པས་ཀྱི་མི་མང་གི་སེམས་ནང་ལ་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་མི་མང་གི་སེམས་ནང་ལོགས་ལ་རྨ་ཁ་ཆེན་པོ་ཅིག་དང་། རྒྱ་ནག་གཞུང་ལ་གང་ཅི་འཁོན་འཛིན་དང་རྒྱ་ནག་གཞུང་ལ་མ་དགའ་བའི་གི་ཚོར་བ་ཤུགས་ཆེན་པོ་བྱུང་དུས་ཙམ་པ་འདི་འདྲའི་གི་སྐབས་ལ། ང་རང་ཚོའི་ངོས་ནས་ཀྱི་གོ་སྐབས་དམ་འཛིན་གྱི་ཐོག་ནས་ཀྱི་ལས་འགུལ་བྱེད་དགོས་ཡ། ད་ལས་འགུལ་འདིའི་གི་ངོ་བོ་དང་རྣམ་པ་འདྲ་མིན་གྱི་ཐོག་ནས་ཀྱི་ལས་འགུལ་སྤེལ་བྱས་བྱས་ནས་མི་མང་གི་གང་ཅི་ཕྱིའི་གི་མི་མང་གི་རྒྱབ་སྐྱོར་འཚོལ་ཐུབ་ཡ། ད་ག་ནང་བཞིན་གྱི་ཕྱིའི་གཞུང་གི་གཞུང་འབྲེལ་གྱི་ཨ་ནི་ཅིག་སྲིད་བྱུས་གཏན་འབེབས་བྱེད་ཐུབ་ཡ། ལྷག་པར་དུ་ཡང་བོད་རང་བཙན་གྱི་འཐབ་རྩོད་ཀྱི་ཨ་ནི་ཅིག་ལས་འགུལ་དང་བོད་རང་བཙན་འཐབ་རྩོད་ཀྱི་མེ་ལྕེ་འདི་སྔར་ལས་ལྷག་ཤུགས་ཆེ་བཏང་ཐུབ་ཡ་ལ་གང་ཅི་ཁོར་ཡུག་ཡོད་པའི་ཐོག་ནས་ཀྱི་ང་ཚོས་འབད་བརྩོན་བྱེད་དགོས་འདུག་ཟེར་ཅིག་ཚོགས་འདུའི་སྐབས་ལ་གོ་བསྡུར་བྱུང་ཡོད་པ་རེད། ད་ག་ནང་བཞིན་གྱི་སྔར་དང་མ་འདྲ་བ་བྱས་བྱས་ནས་ཚོགས་འདུའི་གི་བརྒྱུད་རིམ་ནང་ལོགས་ལ་ད་གང་ཅི་གོ་སྐབས་དམ་འཛིན་རང་གི་ཐོག་ནས་ཀྱི་དེ་སྔ་ང་ཚོའི་གི་ལས་འགུལ་བྱས་པ་ལས་ལྷག་ཅིག་ གང་ཅི་ས་གནས་ས་ཐོག་གི་ངོས་ནས་ཀྱི་ནུས་པ་བཏོན་དགོས་ཡ་རེད། ད་ག་ནང་བཞིན་གྱི་དབུས་ས་ཟུང་འབྲེལ་གྱི་ཐོག་ནས་ཀྱི་ལས་འགུལ་སྤེལ་དགོས་ཡ་རེད། དེ་འདྲས་ལ་གཟིགས་བྱས་ནས་གང་ཅི་ཐག་གཅོད་གསར་པ་དེ་འདྲས་མང་པོ་བྱུང་ཡོད། ད་ག་ནང་བཞིན་ད་རིང་གི་འགན་འཛིན་ལྷན་ཚོགས་ལ་སྔ་མོ་དང་མ་འདྲ་བའི་གི་གནས་སྟངས་ཤུགས་ཆེ་ཤོས་གཅིག་དེ་འགན་འཛིན་ལྷན་ཚོགས་ཀྱི་ཉིན་མཐའ་མ་དེ་ལ་མཐུན་ཕྱོགས་ཀྱི་རྒྱལ་ཁབ་འདིའི་གི་དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ཏུ་ཡོད་བསྡད་པའི་གི་རྒྱལ་ཁབ་བོད་གཙོ་བོར་གྱུར་པའི་གི་ད་ཤར་ཏུར་ཀི་སི་ཐན་ཨིསི་ཏུར་ཀི་སི་ཐན་གྱི་ཡུ་གུར་བའི་གི་ལས་འགུལ་བ་རེད། ད་ག་ནང་བཞིན་གྱི་ཧོང་ཀོང་གི་ལས་འགུལ་བ་རེད། ཐའེ་ཝན་གྱི་ལས་འགུལ་བ་རེད། ད་ག་ནང་བཞིན་གྱི་སོག་པོའི་གི་ལས་འགུལ་བ་རེད། ད་ག་ནང་བཞིན་དམངས་གཙོ་དོན་གཉེར་རྒྱ་ནག་དམངས་གཙོ་དོན་གཉེར་བ་ཁོང་རྣམ་པ་ཚོ་ང་ཚོ་ཚང་མ་ལོ་ཚོགས་ཁང་གཅིག་གི་ནང་ལ་གང་ཅི་ཆུ་ཚོད་ཁ་ཤས་ཤིག་འཛོམས་བྱས་ནས་ཕན་ཚུན་གྱི་ཨ་ནི་ཅིག་ལས་དོན་བྱེད་ཕྱོགས་ཀྱི་དང་པོ་ཚོགས་པ་སོ་སོའི་གི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ཀྱི་ལས་དོན་ག་རེ་གཉེར་གྱི་ཡོད་མེད་ངོ་སྤྲོད་གནང་ཡ་རེད། འདི་གྲུབ་པའི་རྗེས་ལ་མཐུན་ཕྱོགས་ཀྱི་ཐོག་ནས་ཀྱི་ད་ལས་འགུལ་ག་རེ་སྤེལ་ཐུབ་ས་རེད། མ་འོངས་པ་ག་རེ་སྤེལ་དགོས་ཀྱི་འདུག་དེ་འདྲའི་གི་ཐོག་ལ་གི་འབྲེལ་ལམ་སྔོན་མ་འབྲེལ་ལམ་ཡོད་རེད་དེ་ཡང་འབྲེལ་ལམ་གསར་པ་ཅིག་བཙུགས་བྱས་ནས་འདིའི་ཐོག་ལ་ད་ག་ཅིག་མཉམ་རུབ་རང་གི་ཐོག་ནས་ཀྱི་གཞི་རྒྱ་ཆེ་བའི་གི་ལས་འགུལ་བརྩམ་ཡས་དང་ད་ག་ནང་བཞིན་གྱི་འབྲེལ་བ་གསར་པ་བཟོ་ཡས་ཀྱི་ད་རིང་འགན་འཛིན་ལྷན་ཚོགས་འདིའི་སྒང་ལ་དམིགས་བསལ་གྱི་གོ་སྐབས་ཅིག་བྱུང་སོང་། དེ་ནས་ད་ལྟའི་གི་རྒྱལ་སྤྱིའི་ཁོར་ཡུག་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་གི་ནང་ལོགས་ལ་གངས་ཅན་འགོ་འཛིན་གྱི་རྒྱ་ནག་གཞུང་གི་དམར་ཕྱོགས་ཀྱི་འགོ་འཛིན་རྣམ་པ་ཚོ་ཆབ་སྲིད་ཀྱི་དབང་ཆའི་གི་འཐབ་རྩོད་ཀྱི་ཐོག་ནས་ཀྱི་འཁྲབ་སྟོན་དང་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། ནང་ལྟར་དུ་ནད་ཡམས་འདིའི་རྐྱེན་པས་ཀྱི་རྒྱལ་ཁབ་ནང་ལོགས་ལ་དཔལ་འབྱོར་གཙོས་པའི་གི་མི་མང་གི་ཐོག་ལ་གི་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། དེ་འདྲས་ཀྱི་རྒྱ་ནག་རྒྱལ་ཁབ་ཁོ་རང་ནང་ལོགས་ལ་ཕྱི་ནང་གཉིས་ཀྱི་དཀའ་ངལ་བྱུང་བསྡད་པའི་སྐབས་ལ་ཨ་ནི་ཅིག་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ཀྱི་ཐོག་ནས་ཀྱི་རྒྱལ་ཁབ་གཞན་པ་ལ་དམག་སྡེ་ཁྲིད་བྱས་བྱས་ནས་རྒྱལ་ཁབ་ནང་ལ་གང་ཅི་རྒྱལ་ཁབ་རྒྱ་ནག་དམར་ཤོག་ཁོ་རང་ཚོའི་གི་མི་རིགས་ནང་ལོགས་ལ་ཨ་ནི་ཅིག་རྒྱལ་ཞེན་གྱི་བསམ་བློ་དང་དེ་འདྲས་སླེབས་ཐུབ་ཡ་ལ་འབད་བརྩོན་བྱས་བསྡད་པའི་སྐབས་ལ་ང་རང་ཚོ་མཐུན་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་ཀྱི་རྡོག་གཅིག་ཏུ་སྒྲིལ་བྱས་ཀྱི་མཉམ་རུབ་ཀྱི་ནུས་པ་བཏོན་བྱས་ནས་ལས་འགུལ་སྤེལ་དགོས་དེ་གལ་ཆེན་པོ་འདུག་ཟེར་ཅིག་ད་ད་ནི་མཉམ་མཐུན་གྱི་ཐོག་ནས་ཀྱི་ཐག་གཅོད་བྱུང་སོང་། ད་ག་ནང་བཞིན་གྱི་རིམ་པས་ཡོང་རྒྱུའི་གི་ཨ་ནི་ཟླ་བ་དང་ལོའི་ནང་ལོགས་ལ་ང་ཚོས་ཀྱི་མུ་མཐུད་ནས་ཨ་ནི་ཅིག་ཚོགས་འདུ་ཚོགས་ཡ་རེད། ལས་འགུལ་སྤེལ་དེ་འདྲས་གནང་ཡས་ཡིན་པ་དང་མཐུན་ཕྱོགས་རྒྱལ་ཁབ་མཉམ་དུ་གནང་ཡས་ཡིན་པ་ཅིག་ཁ་སང་ཚོགས་འདུ་འདིའི་སྒང་ལ་གཏན་འབེབས་བྱུང་ཐུབ་པ་ཅིག་བྱུང་ཡོད་ཞུ་ཡས་ཡིན་ལགས། ལགས་སོ། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཞུ་དུས་ད་སྐད་གྲགས་ཆེན་པོ་ཞེ་པོ་རེད། ད་ང་རང་འདྲ་བྱས་ན་བོད་ནས་ཡོང་ནས་ད་ལོ་གསུམ་བཞི་ཙམ་ཙམ་འགྲོ་གི་མེད། ད་ང་རང་ཚོ་བོད་ནང་ལ་ཡོད་དུས་ཅིག་ད་རྒྱ་ནག་དམར་ཤོག་གཞུང་གིས་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་ན་ད་མིག་ནང་གི་ཚེར་མ་ནང་བཞིན་བདག་བཟུང་ཆེ་པོ་ཅིག་བྱེད་ཀྱི་འདུག་ད་དེ་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་ཡང་ཅིག་གཞོན་ནུ་ལྷན་ཚོགས་ལ་མཐོང་ཆེ་མཐོང་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་བར་ལམ་ཞིག་ལ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཅིག་གང་ཅི་གནས་སྟངས་ཐད་ནས་ཏོག་ཙམ་ཅིག་ད་ཉམས་ཆག་ཕྱིན་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཚོར་གྱི་འདུག་ཡིན་ནའི་ད་དེ་རིང་ཁ་སང་ཡང་ཡང་བསྐྱར་ཅིག་ཡར་རྒྱས་གོང་འཕེལ་ཡོང་གི་འདུག་ཅིག་ཕ་གི་རྒྱ་ནག་དང་ད་ང་རང་ཚོ་བོད་པའི་ངོས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ལ་ད་དེ་འདྲ་གི་ཅིག་དོ་སྣང་དང་ཡང་ན་ཆེ་མཐོང་ཡོང་དགོས་ཡ་གི་གནད་འགག་དེ་ག་རེ་ཆགས་ཡོད་རེད་དགོངས་ཀྱི་འདུག་ལགས་འོང་། ད་གངས་ཅན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཐོག་མ་བཙུགས་པ་ནས་1970ནས་བྱས་ནས་ད་ལྟའི་བར་དུ། སྐབས་ད་དབུས་རྒྱུན་རྣམ་པ་ཚོས་ཀྱི་སྐུ་ཉིད་ཕྱག་གཉེར་བསྐྱོན་པ་རེད། ནུས་པ་སྤུངས་པ་རེད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ས་གནས་རྒྱུན་ལས་མང་ཚོགས་ག་དུས་ཡིན་པ་ནས་ང་རང་ཚོས་ག་རེ་ཞུས་བསྡད་ཀྱི་ཡོད་ཟེར་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་འདས་པའི་གི་ལོ་50འདིའི་ནང་ལོགས་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་དྲིན་སྐྱོང་རེད། ད་ག་ནང་བཞིན་གྱི་བཙན་བྱོལ་མི་མང་གི་རྒྱབ་སྐྱོར། ད་གནད་འགག་ཆེ་ཤོས་གཅིག་འདི་གཞིས་བཞུགས་བོད་མི་ཚོས་ཀྱི་རེ་བ་དང་ཡིད་ཆེས་ཡོད་པ་ལ་བརྟེན་བྱས་ནས། སྒྲིག་འཛུགས་འདི་འདས་པའི་གི་ལོ་50འདིའི་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་གི་མིག་ནང་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་བྱས་ཏེ། དགྲ་བོ་རྒྱ་དམར་གཞུང་གི་མདུན་ནས་བསྐྱར་དུ་སྒྲིག་འཛུགས་འདི་ནུས་མེད་བཏང་ཡ། སྒྲིག་འཛུགས་འདི་ཁ་འཐོར་བཏང་ཡ་གི་འབད་བརྩོན་བྱས་ཡོད་རེད་དེ། ཡིན་པས་ནས་གོང་དུ་ཞུས་པ་ནང་བཞིན་གྱི་ཐོག་ནས་ཀྱི་གནད་དོན་འདི་ཚང་མའི་གི་ཐོག་ལ་རྒྱབ་སྐྱོར་དང་འདི་ཡོད་པ་ལ་བརྟེན་བྱས་ནས་སྒྲིག་འཛུགས་འདི་མུ་མཐུད་ནས་སྲ་བརྟན་གྱི་ཐོག་ནས་ཀྱི་དགྲ་བོ་ལ་ཁ་གཏད་བཅག་ཡ་གི་ཐོག་ནས་ཀྱི་ལས་འགུལ་སྤེལ་བསྡད་ཡོད་རེད། ཡིན་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ། ད་ག་ནང་བཞིན་གྱི་བོད་བསྟན་སྲིད་མི་རིགས་འཐབ་རྩོད་ཀྱི་ལས་འགུལ་བྱེད་མཁན་གྱི་ནང་ལ་སྒྲིག་འཛུགས་ཆེ་ཤོས་གཅིག་དང་རྙིང་ཤོས་ཆགས་བསྡད་ཡོད་རེད། ཡིན་དུས་འདི་འདྲའི་གི་སྒྲིག་འཛུགས་ཆེ་ཤོས་དང་རྙིང་ཤོས་གཅིག་གིས་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བ་ལ་བརྟེན་བྱས་ནས། གངས་ཅན་དགྲ་བོ་རྒྱ་དམར་གཞུང་གིས་སྡང་ཟུག་ཆེན་པོ་བྱེད་དགོས་ཡ་དེ། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཡོད་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་སྤེལ་བ་འདི་གི་ནུས་པ་ཐོན་གྱི་ཡོད་པ་སོང་ཙང་། འདིའི་ཐོག་ནས་ཀྱི་དགྲ་བོ་ལ་བརྡ་ལན་སྤྲད་ཐུབ་ཀྱི་ཡོད་པ་སོང་ཙང་ཁོ་རང་ཚོས་ཀྱི་སྡང་ཟུག་ཆེན་པོ་བྱེད་བསྡད་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བ་ལ་བརྟེན་བྱས་ནས། ཆབ་སྲིད་ཀྱི་ལས་འགུལ་འདིའི་གི་གོམ་བགྲོད་ཀྱི་ལས་འགུལ་རེད། ཟས་བཅད་ཀྱི་ལས་འགུལ་རེད། ཞུ་གཏུག་གི་ལས་འགུལ་རེད། རྐང་འཁོར་སྐོར་སྐྱོད་རེད། སྦག་སྦག་སྐོར་སྐྱོད་རེད། གང་ཅིའི་ངོ་བོ་འདྲ་མིན་གྱི་ཐོག་ནས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་བ་ལ་བརྟེན་བྱས་ནས། དགྲ་བོ་རྒྱ་དམར་གཞུང་གི་སྒྲིག་འཛུགས་འདི་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་རེད་ཟེར་ནས་མ་ཉེས་ཁ་གཡོག་བྱེད་ཡ། སྒྲིག་འཛུགས་འདི་ལ་རྒྱལ་ཁབ་གཞན་དང་སྲིད་གཞུང་གཞན་ལ་གནོན་ཤུགས་སྤྲད་བྱས་ནས་སྒྲིག་འཛུགས་འདི་སྒོ་བརྒྱབ་བཅུག་ཡ་ལ་ཐབས་ཤེས་བྱེད་ཡ། ང་རང་ཚོའི་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་འཛུལ་བྱས་ནས་སྒྲིག་འཛུགས་འདི་ཁག་འདྲ་མི་འདྲ་ཞིག་བཏགས་བྱས་ནས་སྒྲིག་འཛུགས་འདིའི་ནུས་པ་ཉམས་དམས་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། ཡིན་པས་ནས་འདས་པའི་གི་ལོ་50འདིའི་རིང་ལ་ སྒྲིག་འཛུགས་འདིའི་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་སྤོབས་པ་མཐོན་པོ་ཐོག་ནས་ཀྱི་ཕྱག་ལས་གནང་བ་རེད། མ་འོངས་པ་ཡིན་པས་ནས་བོད་རང་བཙན་བསྐྱར་གསོ་མ་ཐུབ་བར་དུ་ལ་སྒྲིག་འཛུགས་འདི་མུ་མཐུད་ནས་མི་ཐོག་བརྗེ་འགྲོ་གི་རེད། འགན་འཁྱེར་མཁན་གྱི་མི་འགྱུར་བ་ཐེབས་འགྲོ་གི་རེད། ཡིན་པ་ཡིན་ནའི་སྒྲིག་འཛུགས་འདི་མུ་མཐུད་ནས་གང་ཅི་རྒྱུན་སྐྱོང་གི་ཐོག་ལ་གནས་བསྡད་ཀྱི་རེད་ཟེར་ཞུ་ཡ་ཡིན་ལགས། ལགས་སོ། ད་དེ་སྔོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྟེན་གཞི་འདྲ་པོ་དེ་ད་རྒྱ་ནག་རྒྱ་གར་དང་བལ་ཡུལ་ཆགས་བསྡད་ཡོད་རེད། ཡིན་ནའི་ད་དེ་རིང་ཁ་སང་རྒྱ་གར་དང་བལ་ཡུལ་ནང་གི་བོད་པ་མང་པོ་ཞིག་ད་ནུབ་ཕྱོགས་རང་དབང་ལུང་པ་ནང་ལ་གནས་སྤོས་ནས་འགྲོ་གི་ཡོད་རེད། ད་མ་འོངས་པར་བོད་པ་དེ་ལས་མང་བ་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་གནས་སྤོ་བྱ་རྒྱུ་དེ་ཡང་ད་ཅིག་ལོ་རྒྱུས་ཀྱི་འཕེལ་ཕྱོགས་དང་ཆོས་ཉིད་ལྟ་བུ་ཅིག་ཆགས་འགྲོ་གི་ཡོད་རེད། ད་དེང་སང་ཅིག་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་གི་ནང་ལ་ཅིག་ས་གནས་སོ་སོ་ལ་ཅིག་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་ག་ཚོད་ཙམ་ཅིག་ཡོད་ན། ད་ཚོགས་པ་དེ་ཚོའི་ནང་ལ་ཚོགས་མི་ག་ཚོད་ཙམ་ཅིག་ཡོད་རེད། ཅིག་གནས་སྟངས་སྤྱི་ཡོངས་ཀྱི་གནས་སྟངས་འདྲ་པོ་ཅིག་ག་འདྲ་ཆགས་ཡོད་ན་དེ་ངོ་སྤྲོད་ཅིག་གནང་རོགས། ལགས་འོང་། ད་གང་ཅི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོའི་བོད་མིའི་འདུས་སྡོད་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཚོགས་མི་ལ་འཛུལ་བ་ལ་བོད་པ་ཅིག་ཡིན་པ་དང་། བོད་པ་ཅིག་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་འགན་བཞེས་ཡས་ཀྱི་གཏོང་འདོད་ཡོད་པ་ཡིན་ན། དགུང་ལོ་14་ཡན་གྱི་བོད་རིགས་སུ་ཡིན་པ་ཡིན་ན་སྒྲིག་འཛུགས་འདིའི་གི་ཚོགས་མི་གནང་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དགུང་ལོ་14་ཡན་གྱི་སོ་སོའི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཐོག་ལ་ལས་དོན་ལ་འགན་འཁྱེར་བའི་ཐོག་ནས་ཀྱི་ཞབས་ཕྱི་ཞུས་པ་ཡིན་པ་ཡིན་ན། ཚོགས་མི་གི་རྒྱབ་སྐྱོར་ཡོད་པ་ཡིན་ན་ས་གནས་རྒྱུན་ལས་གནང་ཆོག་གི་ཡོད་རེད། ད་ག་ནང་བཞིན་གྱི་ས་གནས་མང་པོ་ཅིག་གི་རྒྱབ་སྐྱོར་ཐོབ་པ་ཡིན་ན་ཚོགས་ཆེན་གྱི་སྐབས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་འདེམས་སྒྲུག་གནང་བྱས་ནས་དབུས་ཀྱི་ཐོག་ལ་ཕྱག་ལས་གནང་ཐུབ་ཡ་ཡོད་རེད། ཡིན་དུས་ཙམ་པ་སྒྲིག་འཛུགས་འདི་ང་རང་ཚོའི་གི་བོད་མིའི་འདུས་སྡོད་ས་གནས་ཚང་མ་ལོགས་ལ་དགོས་ཡ་འདི་གནད་འགག་ཆེན་པོ་ཞེ་དྲག་ཞིག་ཆགས་བསྡད་ཡོད་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་སྒྲིག་འཛུགས་འདི་ཡོད་པ་དང་སྒྲིག་འཛུགས་འདི་གི་ལས་འགུལ་སྤེལ་བ་ལ་ནུས་པ་ཐོན་གྱི་ཡོད་པ་སོང་ཙང་འདི་ང་རང་ཚོའི་གི་རྩ་དོན་འཐབ་རྩོད་མི་རིགས་ཀྱི་གནས་སྟངས་གཅིག་ལ་གང་ཅི་དགོས་ངེས་ཅན་ཞིག་ཡིན་པ། ད་ལྟའི་གི་དུས་སྐབས་ཉག་ཕྲ་བའི་གི་གནས་སྟངས་འདི་འདྲའི་སྐབས་ལ་སྒྲིག་འཛུགས་འདི་འདྲའི་འདྲ་བོ་ཅིག་དགོས་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད། ཡིན་དུས་ཙམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་རྒྱ་གར་བལ་ཡུལ་ཙམ་ཅིག་མེད་པ་བྱས་བྱས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་དེ་སྔ་ནས་བྱས་བྱས་ནས་ས་གནས་མེད་པ་ལ་གསར་འཛུགས་ཡོད་པ་དེ་ཚོ་གིས་གང་ཅི་ཧུར་ཐག་འབད་ཐག་བྱས་བྱས་ནས་ཕྱག་ལས་གནང་བསྡད་མཁན་མང་པོ་ཞེ་དྲག་ཡིན། ད་དེ་རིང་ཁ་སང་ཕྱིས་སུ་ཕྱི་རྒྱལ་ཡུལ་གྲུ་ཁག་བྱང་ཨ་རི་གཙོས་པའི་གི་ཡུལ་གྲུ་ཁག་མང་པོ་ནང་ལོགས་ལ་གནས་སྤོས་གནང་གི་ཡོད་དུས་ཙམ་པ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་བསམ་བློ་དང་ད་ག་ནང་བཞིན་གྱི་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་གཞི་བཞག་བྱས་པའི་ཐོག་ནས་ཀྱི་ཨ་ནི་ཅིག་ས་གནས་མེད་པ་དང་བོད་མི་འདུས་སྡོད་མང་པོ་ཡོད་པའི་གི་ས་གནས་ལ་ས་གནས་གསར་པ་ཆེད་འཛུགས་གནང་ཡ་རེད། ད་ག་ནང་བཞིན་གྱི་ས་གནས་ཡོད་བཞིན་པ་ཏོག་ཙམ་ཉམས་བསྡད་པའི་གནས་སྟངས་ཡིན་པ་ཡིན་ན་སླར་གསོ་གནང་ཡ་རེད། ད་ག་ནང་བཞིན་གྱི་ས་གནས་ད་ལྟའི་ཚགས་ཚུད་པོ་ཡོད་པ་དེ་ཚོ་འདི་ལས་ཚགས་ཚུད་པ་དང་ནུས་པ་གོང་མཐོར་ག་འདྲས་གཏང་དགོས་འདུག་དེ་འདྲའི་སྒང་ལ་ང་ཚོའི་གི་ཐོག་ནས་ཀྱི་བསམ་བློ་ཡོད་ལ་འཆར་གཞི་ཡོད། ད་ནི་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ང་དང་ཨ་ནི་ང་ཚོའི་གི་སྒྲིག་འཛུགས་འགན་འཛིན་ང་གཉིས་དེར་བཅར་བའི་ཐོག་ནས་ཀྱི་ས་གནས་ཆ་ཚང་ཅིག་ལ་སྐོར་སྐྱོད་གནང་བའི་ཐོག་ནས་ཀྱི་སྒྲིག་འཛུགས་མེད་ས་དེ་ཚོ་ལ་ང་ཚོའི་གི་མང་ཚོགས་ལ་ཨ་ནི་ཅིག་སྐྱབས་འཇུག་ཞུས་བྱས་ནས་སྒྲིག་འཛུགས་གསར་པ་བཙུགས་ཐུབ་ཡས་ཀྱི་འབད་བརྩོན་བྱེད་ཡས་ཀྱི་ད་ལྟ་འཆར་གཞི་ཡོད། ད་ནང་བཞིན་གྱི་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ཏོག་ཙམ་གནས་སྟངས་ཉམས་རྒུད་ཕྱིན་པ་དེ་འདྲ་ལ་ཡང་ཅིག་ས་གནས་ས་ཐོག་ལ་བཅར་བྱས་ནས་མི་མང་གསུང་བཤད་ཞུ་ཡས་རེད། ཚོགས་མི་ཁག་ལ་སེམས་ཤུགས་སྤར་ཡས་རེད། ཚོགས་མི་ཁག་ལ་གང་ཅི་དཀའ་ངལ་འཕྲད་བསྡད་ཀྱི་གཞི་རྩ་ག་རེ་ཡིན་པ་དེ་བལྟས་བྱས་ནས་དཀའ་ངལ་སེལ་ཡས་ལ་ཐབས་ཤེས་བྱས་ནས་གང་ཅི་དེ་འདྲས་ཀྱི་ང་ཚོ་ལས་གཞི་དང་འཆར་གཞི་བང་བསྒྲིགས་ཡོད་ཞུ་ཡས་ཡིན། ཁྱོན་ཡོངས་ཀྱི་ཐོག་ནས་ཀྱི་ཁྱབ་ཁོངས་ཀྱི་ང་རང་ཚོའི་ད་གང་ཅི་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ཡིན་པ་ཡིན་ནའི་འདིའི་གི་ས་གནས་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ད་ལོ་རྒྱུས་རང་བཞིན་གྱི་ནུས་པ་དང་ལྡན་པའི་གི་སྒྲིག་འཛུགས་འདི་དགོས་ཡ་དེ་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། ད་གོང་དུ་གསུངས་པའི་ཁྱེད་རང་གི་འཆར་གཞི་དེ་ཚོ་ཅིག་ལམ་ལྷོང་ཡོང་ཡ་གི་ཆེད་དུ་ད་ས་གནས་བོད་མི་མང་ཡིན་ན་རེད། ད་གཞོན་ནུ་དེ་ཚོ་ཡིན་ན་རེད། དེ་ཚོ་གི་ཅིག་ངོས་ནས་ཅིག་ད་ཅིག་འབད་བརྩོན་ཞུ་དགོས་ཡ་དང་དེ་ཚོ་ག་རེ་ཡོད་ན་དེའི་སྐོར་ནས་ཁྱེད་རང་གི་དགོངས་འཆར་ག་རེ་ཡོད། ལགས། ད་གཙོ་བོ་ང་ཚོའི་ཐོག་ནས་ཀྱི་ས་གནས་སོ་སོའི་གི་ས་གནས་སྤྱི་མཐུན་ཚོགས་པའི་གི་ཕྱག་ལས་གནང་མཁན་གྱི་ད་མི་རྒྱུན་ལས་རྣམ་པ་ཚོ་ལ་བརྒྱུད་ལམ་འདིའི་བརྒྱུད་ནས་ཀྱི་ང་ཚོ་ས་གནས་ས་ཐོག་ལ་བཅར་བའི་སྐབས་ལ་རྣམ་པ་ཚོའི་གི་མང་ཚོགས་བསྡུ་སྐོང་གནང་ཡ་གི་ད་ཅིག་མཐུན་རྐྱེན་དང་འཆར་གཞི་ཆ་ཤས་ལེན་རོགས་བྱེད་ཞེས་ནས་ང་ཚོ་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་ད་རིང་འདིའི་བཀོད་སྒྲིག་ལས་རིམ་འདིའི་བརྒྱུད་ནས་ཀྱི་ད་བྱང་ཨ་རིའི་ཁུལ་ལ་བཞུགས་པའི་གི་བོད་རིགས་ཚང་མ་ལོག་ལ་ང་ཚོ་ས་གནས་ས་ཐོག་ལ་བཅར་དགོས་ཡ་འདི་སྒྲིག་འཛུགས་བཙུགས་པའི་ཐོག་ནས་ཀྱི་ང་རང་ཚོའི་གི་རྩ་དོན་མི་རིགས་འཐབ་རྩོད་ཀྱི་ལས་དོན་འདི་རྒྱུན་སྐྱོང་དང་ནུས་པ་གོང་མཐོར་བཏང་ཡ་གི་བསམ་བློ་དང་འཆར་གཞི་ཡོད། ད་ག་ནང་བཞིན་ང་རང་ཚོ་འདིར་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་བཞུགས་ཡོད་པ་ཡིན་པ་ཡིན་ནའི་ང་རང་ཚོའི་སོ་སོའི་གི་འཚོ་བ་སྐྱེལ་ཡ་འདི་གནས་སྟངས་གཅིག་རེད། འཚོ་བ་འདི་གལ་ཆེན་པོ་རེད། ཡིན་པ་ཡིན་ནའི་འདི་ལས་གལ་ཆེ་ཞིག་ང་ཚོ་འདིར་ཡོང་དགོས་ཡ་འདི་བཙན་བྱོལ་ལ་རྒྱག་དགོས་ཡ་འདི་ང་རང་ཚོའི་མི་ཐོག་གོང་མ་ཚོའི་གི་སྐུ་ལས་སྐྱོན་ཡ་འདི་གང་ཅི་ང་རང་ཚོ་རང་དབང་ཕོངས་པའི་གི་མི་རིགས་གཅིག་དང་བོད་ནང་ལོགས་གཞིས་བཞུགས་བོད་མི་ཚོའི་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་འདི་ང་རང་ཚོ་ཡིན་དུས་ཙམ་པ་ལ་ཁོང་རྣམ་པ་ཚོའི་གི་མགྲིན་ཚབ་པ་ཡིན་བསམ་པའི་ཐོག་ནས་ཀྱི་རང་དབང་ལུང་པ་ནང་ལ་རང་དབང་ལོངས་སུ་སྤྱད་ཅིག་ནས་གང་ཅི་ང་ཚོའི་གི་བོད་དོན་གནད་དོན་འདི་ཨ་ནི་ཅིག་ཡུལ་མི་ཁག་ལ་ངོ་སྤྲོད་ཞུ་ཡ་རེད། རྒྱལ་སྤྱིའི་གི་སྡིངས་ཆ་ཁྱོན་ཡོངས་ནང་ལ་དྲིལ་བསྒྲགས་བྱེད་ཡ་རེད། རྒྱབ་སྐྱོར་བཙལ་ཡ་རེད། དེ་ང་རང་ཚོ་ཚང་མའི་གི་ལས་འགན་ཡིན་དུས་ཙམ་པ་ལ་གང་ཅི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལོགས་ལ་རྒྱབ་སྐྱོར་གནང་ཡ་དང་མཉམ་ཞུགས་ད་ལྟའི་བར་དུ་ལས་རྣམ་པ་ཚོ་ཚང་མས་ཀྱི་ཡག་ཐག་ཆོད་གནང་སོང་། ད་དུང་ཡིན་པའི་ནས་ཀྱི་མུ་མཐུད་ནས་གནང་རོགས་བྱེད་ཟེར་ནས་སྐྱབས་འཇུག་ཞུ་ཡ་ཡིན། ང་ཚོ་ས་གནས་ས་ཐོག་ལ་བཅར་བའི་སྐབས་ལ་ཡང་སྒྲིག་འཛུགས་དང་ལས་དོན་བྱེད་ཕྱོགས་ཐོག་ལ་རྣམ་པ་ཚོས་ཀྱི་གསལ་པོ་མེད་པའི་གི་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་སྦས་གསང་མེད་པའི་ཐོག་ནས་གསུངས་གནང་རོགས་བྱེད། གང་ཅི་ སྤྱི་ཡོངས་ཀྱི་ང་ཚོའི་གི་རྩ་དོན་འཐབ་རྩོད་ཀྱི་མི་རིགས་ཀྱི་ལས་དོན་བྱེད་པའི་སྐབས་ལ་ཁ་གསལ་མ་གསལ་དེ་འདྲ་ཡོད་པ་ཡིན་ན་ང་རང་ཚོ་དངོས་སུ་གང་ཅི་གཅིག་དང་གཅིག་བཀའ་མོལ་གནང་བྱས་ནས་ག་རེ་ཡིན་པ་དེ་གསལ་ཁ་བཟོ་དགོས་དེ་གནད་འགག་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི་ས་གནས་ས་ཐོག་ལ་བཅར་བའི་སྐབས་ལ་རྣམ་པ་ཚོས་ཀྱི་ངེས་པར་དུ་མཉམ་ཞུགས་དང་ཆ་ཤས་གནང་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན་ནའོ། ལགས་སོ། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་ད་ད་ལོ་གསར་འཛུགས་བྱས་ནས་ད་ལོ་51་འཁོར་གྱི་ཡོད་རེད། དེ་ག་ནང་བཞིན་ད་ཁོ་རང་འདྲ་བྱས་ན་ད་ལྷན་ཚོགས་དེ་ད་བོད་ཀྱི་ད་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་ལོ་རྗེས་མ་ལ་པེ་ཅིང་གི་ད་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་དེ་ཚོགས་འཆར་ཡོད་རེད། དེའི་ཐད་ནས་ཅིག་ཁྱེད་རང་ཚོའི་ཚོགས་པ་ངོས་ནས་ཅིག་དེའི་ཐད་ལ་ཅིག་ངོ་རྒོལ་ལས་འགུལ་སྤེལ་ཡ་དང་ཅིག་འཆར་གཞི་ག་རེ་ག་རེ་ཡོད་ན། ད་དེ་སྔ་ཨོ་ལམ་པིག་གི་དབྱར་དུས་ཀྱི་ཨོ་ལམ་པིག་དེ་2008་ལ་པེ་ཅིང་ལ་རྩེད་པའི་སྐབས་ལ། ད་ང་ཚོ་གཞིས་བྱེས་བོད་མི་ཚང་མས་ཀྱི་ཐོག་ནས་ཀྱི་འདིའི་ཐོག་ལ་སྐད་འབོད་ལས་འགུལ་སྤེལ་བ་རེད། ད་འདིའི་སྐབས་ལ་ཨོ་ལམ་པིག་རྩེད་འགྲན་ཚོགས་ཆུང་གིས་ག་རེ་བཤད་ཡོད་རེད་ཟེར་ན་ད་ལན་2008་ལོ་ལ་དབྱར་དུས་ཨོ་ལམ་པིག་རྩེད་པའི་གྲུབ་པའི་གི་རྗེས་ལ་རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གཙོས་པའི་གི་གནས་སྟངས་ཀྱི་ཐོག་ལ་ཡར་རྒྱས་འགྲོ་གི་རེད་ཟེར་གྱི་ནས་གསུངས་ཡོད་རེད། དེ་ཡིན་པས་ནས་2008་ཀྱི་རྗེས་ནས་ཀྱི་ད་ལྟའི་བར་དུ་བོད་ནང་ལོགས་ཆ་མཚོན་པས་ན། རྒྱལ་གཅེས་དཔའ་བོ་དཔའ་མོ་157་ཀྱིས་སྐུ་ལུས་མེ་མཆོད་ཕུལ་ཟིན་རེད། གངས་ཅན་ཆབ་སྲིད་ཀྱི་ཨ་ནི་མིང་འདྲ་མིན་ལ་བཏགས་བྱས་ནས་གང་བྱུང་གི་བོད་མི་འཛིན་བཟུང་བྱེད་ཀྱི་ཡོད་རེད། དམར་གསོད་བཏང་གི་ཡོད་རེད། དགོན་སྡེ་ཁག་གཏོར་བཤིག་བཏང་གི་ཡོད་རེད། དེ་འདྲས་ཀྱི་ཛ་དྲག་གི་གནས་སྟངས་ཅིག་ད་ལྟ་ཡིན་པ་ནས་ཡོད་རེད་དེ། ཡིན་པ་ཡིན་ནའི་2015་ལོ་ལ་ཨོ་ལམ་པིག་རྩེད་འགྲན་ཚོགས་ཆུང་གི་ཐོག་ནས་ཀྱི་དགུན་དུས་2022་ཀྱི་ཨོ་ལམ་པིག་འདི་རྒྱ་ནག་གི་རྒྱལ་ས་པེ་ཅིང་རྩེ་གི་ཡིན་ཟེར་བྱས་ནས་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་ཀྱི་ང་རང་ཚོའི་ཀྱི་ཚོགས་རྒྱན་ཚང་མས་ཀྱི་ག་ཅེའི་ལས་འགུལ་དང་གནོན་ཤུགས། སྤྲད་ཡོད་རེད་དེ་ཡིན་པ་ནི་ང་ཚོ་དངོས་སུ་ནུས་པ་ཆེན་པོ་འདི་འདྲ་གས་ཐོན་ཐུབ་ཡོད་མ་རེད། ཡིན་དུས་ཟླ་ཉིན་2020་ལོ་ལ་ཨོ་ལམ་པིག་རྩེད་འགྲན་ཚོགས་ཆུང་གི་མཐའ་མ་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བའི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ང་རང་ཚོའི་གི་བོད་པའི་གི་ཚོགས་པ་གཙོས་པའི་གི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ལས་འགུལ་བའི་ཚོགས་པ་160་དང་ཟུང་འབྲེལ་བྱས་རྗེས་ནས་ཡོངས་ཁྱབ་ཀྱི་ཐོག་ནས་ཀྱི་ཞུ་གཏུག་ཞིག་ཕུལ་ཡོད་རེད། མཐའ་མའི་གི་ཞུ་གཏུག་དེའི་ནང་ལོགས་ལ་རབ་བྱུང་པ་ཡིན་པ་ཡིན་ན། ད་ལྟའི་གི་རྩེད་འགྲན་ཐག་གཅོད་བྱུང་བའི་གི་ས་གནས་འདི་ནས་ནི་ས་གནས་སྤོས་བྱས་ནས་གཞན་པ་གཅིག་ལ་ཐུགས་ཐག་གཅོད་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་ཡོད་རེད་དེ་ཡིན་པ་ནས་འདི་ལ་གསན་འཇོག་གནང་ཡོད་མ་རེད། ད་ད་ལྟའི་ཆ་ལ་ང་ཚོས་གི་བྱེད་ཐུབ་ཡ་དང་བྱེད་དགོས་ཡ་འདི་ཨོ་ལིམ་པིག་རྩེད་ལ་ཟླ་བ་གང་ཅི་གཉིས་མ་ཟིན་ཙམ་ཞིག་ཡོད་དུས་ཙམ་པ་ལ་ཁོངས་སོ་སོས་གི་རྒྱལ་ཁབ་ད་ནས་ང་ཚོ་དེ་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་གཞི་བཞག་ཐོག་ནས་གི་ཁོངས་སོ་སོས་གི་རྒྱལ་ཁབ་ཀྱི་ད་གང་ཅི་ཆབ་སྲིད་ཀྱི་མི་སྣ། ཨ་ནི་ཅིག་ཁྲིམས་བཟོ་བ་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ཆབ་སྲིད་དབུ་ཁྲིད་མི་སྣ་དེ་འདྲ་དང་མཇལ་བྱས་ནས་རྒྱལ་ཁབ་སོ་སོའི་ནང་ལོགས་ནས་ཆབ་སྲིད་ཀྱི་ཐོག་ནས་ཀྱི་ད་ག་ཅིག་མཉམ་ཞུགས་བྱེད་ཀྱི་མེད་ཟེར་བྱས་ནས་ཆབ་སྲིད་ཀྱི་ཐོག་ནས་ཀྱི་གནོན་ཤུགས་སྤྲད་ཐུབ་ཡ། Diplomatic Boycott ཡོང་ཐུབ་ཡ་ལ་ཨ་ནི་ང་ཚོས་ཀྱི་འབད་བརྩོན་ཞུ་ཡ་དེ་གཅིག་རེད། གཉིས་ཐད་ནས་གསར་འགྱུར་བརྒྱུད་ལམ་ཁག་གཙོས་པའི་ཀྱི་དྲ་རྒྱ་དེ་འདྲའི་ནང་ལོགས་ལ་གངས་ཅན་ཨོ་ལམ་པིག་དགུན་དུས་ཨོ་ལམ་པིག་རྩེད་འགྲན་འདི། དྲིལ་བསྒྲགས་བྱེད་ཀྱི་ཡོད་པས་ན་དེའི་ཐོག་ལ་ཀྱི་སྐྱོན་བརྗོད་དང་ཨ་ནི་འདི་འདྲའི་ཐོག་ལ་ཀྱི་ང་ཚོ་གི་ངོ་རྒོལ་བྱས་རེད། ད་ནང་བཞིན་ཨོ་ལིམ་པིག་དངོས་སུ་རྩེད་འགྲན་བྱེད་པའི་སྐབས་ལ་ད་བོད་མིའི་འདུས་སྡོད་ཀྱི་ས་གནས་ཚང་མའི་ངོས་ནས་ཀྱི་ཉིན་རྒྱ་དུས་གཅིག་ལ་རྣམ་འགྱུར་བསྟན་ཡས་དེ། གང་ཅི་ཨོ་ལིམ་པིག་གི་རྩེད་འགྲན་འདི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་གོ་སྐབས་འདི་ཟིན་པའི་ཐོག་ནས་ཀྱི་བོད་དོན་དྲིལ་བསྒྲགས་ཤུགས་ཆེ་ང་ཚོ་ཡོང་ཐུབ་ཡས་ལ་འབད་བརྩོན་བྱས་ཏེ། གནད་འགག་ཆེན་པོ་ཆགས་བསྡད་འདུག་ཟེར་ནས་ཡིན་དུས་ཙམ་པ་ང་ཚོའི་ངོས་ནས་ཀྱི་ལས་འགུལ་ད་ལྟ་འཆར་གཞི་བང་བསྒྲིགས་ནས་ཡོད། ཨ་ནི་འདི་འདྲའི་གི་དུས་ཚོད་སྐབས་ལ་ས་གནས་ས་ཐོག་གི་ས་གནས་གཞོན་ནུ་རྣམ་པས་ཀྱི་ལས་འགུལ་སྤེལ་བའི་སྐབས་ལ་མང་ཚོགས་ཀྱིས་མཉམ་ཞུགས་གནང་རོགས་བྱེད་ཟེར་ནས་བརྒྱུད་ལམ་ཐོག་ནས་ཞུ་ཡ་ཡིན། ད་ག་ནང་བཞིན་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ས་གནས་ཟུང་འབྲེལ་གྱི་ཐོག་ནས་ཀྱི་ལས་འགུལ་སྤེལ་དེ་འདྲ་འཆར་གཞི་ཡོད། འདིའི་སྐབས་ལ་ཨ་ནི་མང་ཚོགས་ངོས་ནས་ཀྱི་རྒྱབ་སྐྱོར་ཐོབ་ཡ་ལ་ང་ཚོས་ཨ་ནི་རེ་བ་དང་ཡིད་ཆེས་ཡོད་ཞུ་ཡ་ཡིན་ནའོ། ལགས་སོ། ད་མགོན་པོ་དོན་གྲུབ་ལགས་ནས་མཐའ་མ་དེ་ལ་ཁྱེད་རང་ངོས་ནས་ཀྱི་ད་དུང་ཁ་གསབ་གནང་དགོས་ཡ་ག་རེ་ཡོད་ན་དེ་གསུང་རོགས་གནང་། ལགས་འོང་ད་གང་ཅི། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་འདས་པའི་ལོ་50་འདིའི་ནང་ལོགས་ལ་གང་ཅིའི་དམིགས་ཡུལ་གཞི་བཞག་གི་ཐོག་ནས་སྒྲིག་འཛུགས་དང་སྒྲིག་གཞི་རང་བཞིན་གྱི་ཐོག་ནས་ད་ག་ནང་བཞིན་གྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་གཞི་བཞག་གི་ཐོག་ནས་ཀྱི་ལས་དོན་སྤེལ་བསྡད་ཀྱི་ཡོད་རེད། གང་ཅིའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱིས་རང་བཙན་འཐབ་རྩོད་བྱེད་ཡས་འདི་དགྲ་བོ་ལ་ཁ་གཏད་བཅག་ཡས་རང་གི་དམིགས་བྱས་ནས་ང་ཚོའི་གི་ཐོག་ནས་ཀྱི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཡིན་དུས་ད་ཅི་ཞུས་པ་ནང་བཞིན་གྱི་སྒྲིག་འཛུགས་འདི་གནས་དགོས་ཡ། དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཡིན་དུས་ཙམ་པ་ལ། མང་ཚོགས་གཞུང་སྒེར་ཚང་མའི་ཐོག་ནས་ཀྱི་ད་ལྟ་བར་དུ་ཧ་ལས་པའི་གི་རྒྱབ་སྐྱོར་ཆེན་པོ་གནང་བ་རེད། ད་ལྟའི་གནས་སྐབས་མུ་མཐུད་ནས་རྒྱབ་སྐྱོར་གནང་ཡ་ལ་ནི་ང་ཚོའི་གི་རེ་བ་ཡོད་ལ་ཡིད་ཆེས་ཡོད། སོང་ཙང་སྒྲིག་འཛུགས་འདི་གི་དམིགས་ཡུལ་གཞི་བཞག་གི་ཐོག་ནས་ཀྱི་རིང་པོར་མ་སོང་བའི་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་བོད་ལ་གདན་འདྲེན་ཞུས་བྱས་ནས་བོད་རང་བཙན་གྱི་བདེ་སྐྱིད་ཀྱི་ཉི་མ་གང་ནས་མྱུར་དུ་ཤར་ཡ་ལ་ང་ཚོས་རེ་བ་དང་ཡིད་ཆེས་ཞུས་ཏེ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ང་ཚོའི་ལས་རིམ་ནང་དུ་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། གོ་སྐབས་གནང་བ་ལ་ཚེ་རིང་ལགས་ཐུགས་རྗེ་ཆེ། ལགས་སོ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།